གཞི་རྩ་བའི་མདོ་སྡེ་བ་ཉན་ཐོས་རེད་མ་རེད། རེད་རེད། དེ་རེད་བ། ཕྱིན་ཅི་ལ་གནས་ནས་ཟེར་དུས་སྐབས་ལ་དེ་གང་ལ་མཐོང་ལམ་བར་ཆད་མེད་ལམ་སྐྱེས་པའི་མདོ་དེ་གོང་འགྲོ་ཚར་བ། རེད་རེད། ད་ཞུས་ནས་ནི་རྟེན་ཅིང་འབྲེལ་བར་འབྱུང་བ་རིགས་མཐུན་པ་དང་རིགས་དང་མི་མཐུན་པ་ལ་སོ་སོར་རྟོག་ཟེར་དེ་རྗེས་ཐོབ་བསྟན་པའི་མདོ་དེ་རེད་བ། རེད་རེད། ད་དེ་ཡིན་དུས་མཐོང་ལམ་སྔོན་འགྲོ་ལ་བསྟན་པའི་མདོ་དེ་གི་ནང་ལ་ག་འདྲ་འདུག་ཟེར་ན་ཚིག་དེ། མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་དག་རྣམ་པར་ཤེས་ཤིང་ཟེར་མཁན་རྣམ་པར་འཇོག་པ་ལ་མཉམ་པར་འཇོག་པ་གསུངས་འདུག་ཟེར། དེ་ཡིན་དུས་ད་རྣམ་གྲོལ་ལམ་གྱི་མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་དག་རྣམ་པར་ཤེས་ཟེར་ཡ་དེ། རྣམ་གྲོལ་ལམ་གྱི་མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་དག་རྣམ་པར་ཤེས་ཐུབ་ག་རེད་ཟེར། རྣམ་གྲོལ་ལམ་དང་། ཐེག་ཆེན་མཐོང་ལམ་སྔོན་འགྲོ་ལ། འོ་འདི་ཟེར་གོ་ད་ཁོང་ཚོ་རྟགས་གསལ་དེ་ད་གིན་ཁོང་ཚོ་གིས་རྟགས་གསལ་ག་རེ་བཏང་བསྡད་ཀྱི་འདུག་ཟེར་ན། ཨ་ནི་འགོག་སྙོམས་ཆོས་ཅན་ལྡན་མིན་འདུ་བྱེད་ཡིན་པར་ཐལ། མཐོང་ལམ་སྔོན་འགྲོ་ལ་མི་དགོས་པར་ཐལ། མི་དགོས་ན་མདོ་ལུགས་དྲངས་བསྡད་ཀྱི་འདུག་ཨ། མདོ་ལུགས་དྲང་ཡག་གི་ཆེད་དུ་ཁོ་དྲང་ཡག་གི་རྒྱུ་མཚན་འདྲ་པོ་དེ། སེམས་གནས་རྣམ་པར་འཇོག་པའི་རྣམ་གྲོལ་ལ་བརྟེན་པའི་སེམས་གནས་རྣམ་པར་འཇོག་པའི་ཏིང་ངེ་འཛིན་དེ་གི་སེམས་གནས་རྣམ་པར་འཇོག་པའི་ཏིང་ངེ་འཛིན་དེའི་གནས་སྐབས་དེ་ལ་མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་རྣམ་པར་ཤེས་གསུངས་འདུག་ཟེར། ད་རྣམ་གྲོལ་ལམ་གྱི་གནས་སྐབས་སུ་མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་རྣམ་པར་ཤེས་ཟེར་གྱི་སྐབས་དེ་གོ་བ་དེ་ག་རེ་རེད་ཟེར་བ་དེ་གོ་བ་བྱ་གི་མེད་ན། དེ་ལྟར་ཤེས་པའི་བློས་ཟིན་པ་དེ་ལ་སྦྱར་བ་མིན་པས། ཟིན་པ་ལ་སྦྱར་ན་ནི་ཡང་མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་དེ་ལ་འགོག་སྙོམས་ཟིན་པ་དང་། མ་རེད་དེ། ད་ནི་མི་འདུག་ཟིན་ཡང་དང་། མཐོང་ལམ་རྩེ་སྦྱོར་གནས་སྐབས་སུ་སྦྱིན་པ་ལ་སོགས་རེ་རེ་ནས་དེ་དག་ཕན་ཚུན་བསྡུས་པ་རུ་སྐད་ཅིག་གཅིག་ནས་བསྡུས་པ་ཡིན་ཞེས་ཡོད་ར། སེམས་སེམས་དང་། ཕར་ཕྱིན་རེ་རེ་ན་དྲུག་ཅུ་སོ་བདུན་ནི་གོང་གི་ཤེས་རབ་ཀྱིས་ཟིན་པ་ལ་སྦྱར་གྱི་འདུག་མ་རེད་དེ་གང་འགྲོ་ས་རེད། རྣམ་གྲོལ་ལམ་ཆོས་ཅན་མཐར་གནས་སྙོམས་འཇུག་གིས་ཟིན་ཡང་ཐལ། མཐར་གནས་སྙོམས་འཇུག་གིས་ཟིན་ཡང་ད་ཟིན་པ་ཡོད་ཆོག་ཟིན་ན་འགོག་སྙོམས་ཀྱིས་ཟིན་ཡང་ཐལ། འགོག་སྙོམས་ཟིན་ཟེར་ན་དཀའ་ལས་མི་འདུག་ད་འགོག་སྙོམས་ཐོབ་བྱེད་ཀྱི་དེ་ཡོད་རོ། དེ་ལ་འགོག་སྙོམས་ཟིན་གྱི་འདུག་རྒྱུ་མཚན་འགོག་སྙོམས་ཐོབ་ན་འགོག་སྙོམས་མ་ཟིན་ན་མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་རྣམ་པར་ཤེས་ཟེར་ཡ་དེ། བྱས་ཙང་ཟིན་བྱེད་ལ་སྦྱར་ན་འགོག་སྙོམས་ཀྱིས་ཟིན་གྱི་མི་འདུག་བ་དེ་གཅིག་ད་ལྟ། ད་གིན་ཁོང་ཚོ་ག་རེ་ཟེར་ན། རྟོག་གེ་རྣམ་དབྱེའི་ལུགས་ཤིག་དྲངས་གི་འདུག་ཨ། རྟོག་གེ་རྣམ་དབྱེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ད་ལྟ། ཨ་ནི་རྣམ་གྲོལ་ལ་བརྟེན་པའི་ད་གིན་མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ་པོ་འདི་རྣམ་པར་ཤེས་ཟེར་ཡ་འདུག་ཨ། ཤེས་ཟེར་ཡ་གི་དོན་དག་དེ། མཐར་གནས་སྙོམས་འཇུག་གི་རང་བཞིན་གྱིས་སེམས་གནས་རྣམ་པར་འཇོག་པ་ལ་མཉམ་པར་ཞུགས་སོ་ཟེར་དེ་ག་ལ། མཐོང་ལམ་སྔོན་འགྲོ་ལ་བཏགས་པ་དེ་མཐར་གནས་སྙོམས་འཇུག་གི་རང་བཞིན་ཡིན་གསུངས་བཞག་ཟེར་རང་བཞིན། དེ་རང་བཞིན་ཡིན་དེ་ག་ལ་ད་ཁོ་རང་གི་གནས་སྐབས་སུ་མེད་ན། ཨ་ནི་དངོས་ཐོབ་མ་མྱོང་བ་ཁོས་མཐོང་ལམ་བར་ཆད་མེད་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་འགོག་སྙོམས་ཐོབ་ཡོད་མ་རེད་བ། ཡོད་མ་རེད། མེད་དེ་ག་ལ་ད་འཇིགས་སྐུལ་ཐོབ་དགོས་བ། ལགས་སོ། དེའི་གནས་སྐབས་སུ་མེད་ན་ཁོ་རང་བཞིན་རེད་དོ་མི་འདུག་ད་དེ་ལྟར་ཐོས་ཀྱི་ནུས་པ་ལ་བརྟེན་པའི་རང་བཞིན་ལ་སྦྱར་ཡིན་ཟེར། ཨ་ལེ་ཨ་ལེ་ཨ་ལེ་ཟེར་ཨ། ད་ལྟ་ཁོང་ཚོ་ད་ནི་རྟགས་གསལ་བཏང་ཡག་གི་ཁོང་ཚོ་གི་ལུགས་དྲངས་ཏེ་རྟོག་གེ་རྣམ་དབྱེའི་ལུགས་དྲངས་ཏེ་ཅི་རེད་བ། ད་ཟེར་ཨ། ད་ལྟ་གཞན་པ་ཞིག་ཡོད་པ། དེ་གཉེན་པོ་མ་ཡིན་པ་ཞིག་གི། བྱ་རུང་གནོད་བྱེད་ཡིན་པར་ཐལ། འོས་པ་ལ་བརྟེན་ནས་མ་བཞག་ཡིན་ཞིག་དེ་གནོད་བྱེད་མ་ཡིན་པར་ཐལ། ད་ནི་གནོད་བྱེད་མ་ཡིན་རེད་སོང་ཨ། ཡ་ད་ཅི་རེད་བ། ད་འདི་ཡིན་ད་རེད་བ། དཔེར་ན། ཡ་མེ་ཆོས་ཅན། ཡ་དུ་བ་ལ་ལྟོས་པར་ཐལ། རེད། མེ་ཆོས་ཅན་དུ་བ་དང་འབྲེལ་བར་ཐལ། རེད། མེ་ཆོས་ཅན་དུ་བ་དང་འབྲེལ་ན་མེ་ཆོས་ཅན། ཡ་དུ་བ་དང་འབྲེལ་བའི་མཚན་ཉིད་ཚང་བར་ཐལ། འབྲེལ་བའི་མཚན་ཉིད་ཚང་། འདུག་ཟེར། འབྲེལ་བའི་མཚན་ཉིད་ལ། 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 འབྲེལ་བའི་མཚན་ཉིད་མེད་པར་ཐལ། ཚང་རེད། འཕེན་བྱེད་ལུགས་བཞག་ཅིག་ནི་འབྲེལ་བའི་མཚན་ཉིད་མེད་པར་ཐལ། འབྲེལ་བའི་མཚན་ཉིད་ཤོག་ལྟོས་པ་དེ་ཅི། འབྲེལ་བའི་མཚན་ཉིད་ཤོག་ཟེར་ལྟོས་པ་དེ་འབྲེལ་བའི་མཚན་ཉིད་རེད། འབྲེལ་བའི་མཚན་ཉིད་མེད་པར་ཐལ། འབྲེལ་བའི་མཚན་ཉིད་མེད་པར་ཐལ། ཅིའི་ཕྱིར། ད་གཅིག་འབྲེལ་དང་དེ་བྱུང་འབྲེལ་དང་དེ་མ་ཡིན་པའི་འབྲེལ་བ་གང་རུང་ཡིན་པའི་རྟགས། ད་གཅིག་འབྲེལ་དང་དེ་བྱུང་འབྲེལ་དང་དེ་མ་ཡིན་པའི་འབྲེལ་བ་གསུམ་གང་རུང་ཡིན་པའི་རྟགས་ཟེར། དེ་ཆོས་ཅན་འབྲེལ་བའི་མཚན་ཉིད་ཡིན་པར་ཐལ། ད་དེ་མ་ད་ཧ་གོ་མ་སོང་ན་ཡེ་སྲིད་གོ་མ་སོང་། ཆོས་ཅན་ལྟོས་ནས་འབྲེལ་བ་རྟོགས་པས་མ་ཁྱབ་པར་ཐལ། ཡ་ད་རོ་གཞུང་གཞི་བཞག་བྱས་ནས་སྐད་ཆ་བཤད་པ་ཡིན་ན། འབྲེལ་བ་ཡིན་ན་བདག་གཅིག་འབྲེལ་དེ་བྱུང་འབྲེལ་གང་རུང་ཡིན་པས་མ་ཁྱབ་པར་ཐལ། དེ་ཁྱོད་ལ་མ་ཁྱབ་ཟེར། དེ་དེ་ལ་མ་ཁྱབ་ཟེར། ཁྱབ་པར་ཐལ། ཅི་དང་ཅི་དང་ཡིན་ཞིག་དགོས་པ་ཡིན་པའི་ཕྱིར། དེ་མ་ཐག་དེའི་ཚེ་དབུ་མ་དགོངས་པར་ཟེར་ག་གི་ཆོག་ཁོ་ཚོས་སུ་ཡང་རྟགས་གསལ་ཡ་ཟེར་གི་ལ། འབྲེལ་བ་གཉིས་ཀ་མེད་པའི་འབྲེལ་མེད་དུ་འགྱུར་ལ། འབྲེལ་བ་གཉིས་ཀ་མེད་པའི་འབྲེལ་མེད་དུ་འགྱུར་ལ་ཟེར་ཡ་གི་ཡ་དེ་གོང་གི་ཆོས་ཅན་དེ་ཤོག་བདག་ལ་ཕུང་པོ་གཉིས་རེད། བདག་ཕུང་གཉིས་དེ་ནས་ག་རེ་ཟེར། འབྲེལ་བ་ཡིན་ན་འབྲེལ་བ་གཉིས་པོ་གང་རུང་ཡིན་གྱི་རེད་ཟེར། འབྲེལ་བ་གཉིས་ཀ་མེད་པའི་འབྲེལ་མེད་དེ་ཟེར་གི་ལ། འབྲེལ་བ་ཡིན་ན་ཡ། ཀུན་ནས་ཉོན་མོངས་ཤུགས་ཀྱིས་རྟེན་གྱི་ལུགས་གཉིས་གོ་ངེས་ཅིག་མེད་པར་ཐལ། ལུགས་གཉིས་གོ་ངེས་ཅིག་ཡོད་ན། ཐོག་མེད་མ་རིག་པའི་སྟོབས་ཀྱིས་ངེས་འབྱུང་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་པ་དང་ལས་ཀྱི་བག་ཆགས་རྣམ་ཤེས་ལ་བཞག་རྣམ་ཤེས་ལ་སེམས་ལས་སད་པ་ཟེར་དུ་གསལ་བཏབ་ནས་ངེས་འབྱུང་ངེས་བཟུང་ནས་ཚོར་བའི་བར་དུ་དེ་ནས་འབྱུང་བ་གོ་ངེས་ཀྱི་སྐྱེས་བུ་ཆུང་ངུ་ཅིག་ཡོད་པར་ཐལ། ཆ་ཟེར་མེད་ན། ངེས་འབྱུང་ཨ་ལ་ཟེར། ངེས་འབྱུང་གི་དེ་ཡོད་པ་ཅིག་ངེས་འབྱུང་ཡོད་པ་ཅིག་ཡོད་པའི་ཆོས་ཀུན་ཚོགས་ཆོག་མོ་མེད་པས། ཨ་རེ། ཡང་དུ་མི་ཚེ་ནས་གནང་སྐྱེས་ཐོ། ལས་འབྲས་མི་རུང་ད་ག་རེ་བ་རེད། ད་དེ་མ་སྟ་དེ་རེད་མ་སྟ་བས། དེ་ན་ཅི་འདི་གསུང་ག་རེ་ན་ལོ་དེ་གི་འབྲེལ་བ་ཀ། ལ་ད་རེད་རེད་ད་ཡིན་ག་རེ་ཟེར་ཕ་ཤིང་གི་འབྲེལ་བ་ཞིག་འདུག་དེ་ནི་འདུག་ཟེར་གི་མ་རེད། སེམས་པ་དེ་གི་གོ་བ་ད་གི། ད་དེ་ཚོ་རེ་འདྲ་བ་ཆེན་གྱི་གསུང་ཕ་ཤིང་གི་འབྲེལ་བ་ནང་ཡོད་མ་རེད། ད་དེ་ག་བ་ཡོད་རེད་ཟེར་ན་དེ་ཚོ་རེ་འདྲ་བ་ཆེན་གྱི་ཀུན་བཏུས་ཀྱི་འབྲེལ་བ་རྒྱ་ཆེན་པོ་ཅིག་འདུག་ལ་ལ་ཨོ་ཡིན་ན་ཡོད། ལ་ལ། ད་དེ་ཟེར་ཡང་རེད་བ། ད་ག་ཅིའི་ཕྱིར། ས་བཅད་20་གི་ནང་ལ་ག་རེ་ཟེར་ན་ཅིའི་ཕྱིར་རྒ་ཤི་ནས་བཟུང་སྟེ་ལུས་ལས་ལྡོག་པའི་གོ་རིམ་བསྟན་ཞེ་ན། བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་སྟེ་ཅེས་ནས་གསུངས་ཡོང་དུས་སྐབས་ལ་དེ་བདེན་པའི་ཚུལ་རྒྱག་འོང་དུས། ད་རྒན་རྣམ་པ་ཚོ་བྱས་ན་བདེན་པའི་ཚུལ་དེ་སྐུ་དེ་གི་འགྲེལ་པ་རྒྱལ་སྲས་མ་ནང་ལ་རྒ་ཤི་རྐྱང་པ་ལ་སྦྱར་བ་རེད། ཡན་ལག་བདུན་ཚང་མ་ལ་སྦྱར་བ། རྒ་ཤི་རྐྱང་པ་ལ་སྦྱར་རེད། རྒ་ཤི་རྐྱང་པ་ལ་སྦྱར་ཡོད་མ་རེད། ད་རྒ་ཤི་རྐྱང་པ་ལ་སྦྱར་ཡོད་ན་ད་ལྟ་རྒ་ཤི་རྐྱང་པ་ལ་སྦྱར་ཡོད་རེད། མ་རེད་མ་རེད། རྒ་ཤི་རྐྱང་པ་ལ་སྦྱར་ཡོད་མ་རེད། གང་ལྟར་ན་རྒ་ཤི་ནས་བཟུང་སྟེ་ལུས་ལས་ལྡོག་པའི་གོ་རིམ་བསྟན་ཞེ་ན་ཟེར་གྱི། ཀུན་ནས་ཉོན་མོངས་ཆོས་སུ་བསྟན་པའི་ལུགས་ལྡོག་འགོ་བཙུགས་དགོས་དུས་སྐབས་ལ་རྒ་ཤི་ནས་འགོ་བཙུགས་པ་རེད་མ་གཏོགས་རྒ་ཤི་རྐྱང་པ་ལ་རྩ་བ་ནས་སྦྱར་ཡོད་མ་རེད། མི་སྦྱར་རྒྱུ་མཚན་ག་རེ་ཟེར་ན། བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་སྟེ་ཟེར་དུས་སྐབས་ལ་བདེན་པའི་ཚུལ་ཟེར་ཡ་གི་བདེན་པ་དེ་བདེན་པ་ཞིག་ལ་གོ་སོང་བ། ཅི་ལྟར་བདེན་པ་དེ་བ། ད་བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་སྟེ་ཟེར་དུས་སྐབས་ལ་སྐུ་དེ་གི་འགྲེལ་པ་རྒྱལ་སྲས་མ་ནང་ལ་རྒ་ཤི་རྐྱང་པ་ལ་སྦྱར་བ་དེ་སྐབས་རྒ་ཤི་ཁོ་རང་རྒ་ཤི་དང་འབྲེལ་བའི་བདེན་པ་ཞིག་སྦྱར། རྒ་ཤི་དང་འབྲེལ་བའི་བདེན་པ་བཞི་པོ་དེ་ལུགས་ལྡོག་བྱེད། དཔེར་ན་ཆ་བཞག་ན་རྒ་ཤི་ཁོ་རང་འབྲས་བུ་སྡུག་བསྔལ་བདེན་པ། རྒ་ཤི་འདི་ས་ལ་རྒྱུ་ཀུན་འབྱུང་། རྒ་ཤི་ག་སོགས་རེད། འགོག་པ་རྒ་ཤི་འགོག་པ་འགྲོ་བའི་ལམ་ཞིག་གི་སྐབས་ལ། རྒ་ཤི་དང་འབྲེལ་བའི་གི་ཀུན་འབྱུང་གཉིས་པོ་དེ་ལུགས་ལྡོག་དང་། རྒ་ཤི་དང་འབྲེལ་བའི་གི་ག་སོགས་རེད། རྣམ་འབྱོར་གྱི་རྟེན་འབྲེལ་གཉིས་པོ་དེ་ལུགས་ལྡོག་ཆགས་འདུག་དེ་ཡིན་གྱི་སྐབས་ལ་ད་རྒ་ཤི་ལ་སྦྱར་བ་མ་ཞིག་གི་སྐྱེ་བ་ལ་ག་རང་སྦྱར་ཡོད་ཀི་དེ་འདྲ་བ་ལ། ལགས་སོ། ཀི་དེ་སྐྱེ་བ་ལ་སྦྱར་བ་དེ་སྐབས་ལ་སྐྱེ་བ་དེ་འབྲས་བུ་རེད་བ། སྐྱེ་བ་དེ་འབྲས་བུ་ཡི་སྦྱར་བ་ཀྱང་། སྐྱེ་བ་དེ་འབྲས་བུ་སྡུག་བསྔལ་དང་དེའི་གི་ཀུན་འབྱུང་། དེ་ཕྱིན་སྐབས་རྒྱུ་ཀུན་གཉིས་པོ་དེ་ལུགས་ལྡོག་ཆགས་སོང་། ད་དེ་འགོག་པ་དེ་འགོག་པ་རེད་ལམ་ཞིག་གི་སྐབས་ལ་ལུགས་ལྡོག་ཆགས་སོང་། ལུང་བསྟན་གཉིས་ལ་དེ་ལུང་བསྟན་འབྲས་བུ་སྐྱེ་བ་དེ་ལུགས་ལྡོག་ཆགས་སོང་བ་དེ་ཚོ་ཀྱང་། ད་དེ་རྒྱག་ས་དེ་དེ་ནས་ཡང་ག་བ་ག་བ་རྒྱག་ཡོད་རེད་ཟེར་ན་རྒྱག་ས་དེ། ག་སོགས་རེད། ང་ཚོ་འཕངས་པའི་འབྲས་བུ། འཕངས་པའི་འབྲས་བུ་བཞི་དང་དྲིས་པའི་འབྲས་བུ་གཉིས་ལ་འབྲས་བུ་རྟེན་འབྲེལ་དྲུག་ཡོད། འབྲས་བུ་རྟེན་འབྲེལ་དྲུག་པོ་དེ་ལ་ག་རེ་བྱ་ཡོད་རེད་ཟེར་ན་ལུགས་ལྡོག་བྱ་ཡོད་རེད། ལགས་སོ། ད་རྒྱུའི་རྟེན་འབྲེལ་མ་རིག་པ་ཡིན་པས་ན། མ་རིག་པ་ཉི་མ་འདུ་བྱེད་ཀྱི་རེད། སྲིད་པ་འདུ་བྱེད་ཀྱི་རེད་བ། བརྒྱད་པ་སྲེད་པ་དགུ་པ་ཉེར་ལེན་བཅུ་པ་སྲིད་པ་གསུམ་པོ་དེ་ལ་སྦྱང་བ་དེ་ག་ལ་མ་བྱ་ཡོད། ཀུན་ནས་ཉོན་མོངས་ཕྱོགས་དེ་ནས་ལུགས་འབྱུང་བྱ་ཡོད། ལགས་སོ། ཀུན་ནས་ཉོན་མོངས་ཕྱོགས་དེ་ནས་ལུགས་འབྱུང་ལ་དམ་པའི་བྱ་ཡོད་ཟེར་ན་མ་རིག་པ་ཁོ་རང་རྒྱུ་བྱས་དེའི་འབྲས་བུ་སྡུག་བསྔལ། ཨ་ནི་མ་རིག་པ་འགོག་པའི་འགོག་བདེན་ཐམས་ཅད་ཀྱི་ལམ་དང་པོ་ཞེས་དེའི་འབྲས་བུ་ལམ་བདེན། འགོག་བདེན་དེ་འདྲའི་སྦྱང་བ་དེ་ག་ལ་བདེན་བཞི་ལ་སྦྱང་བ་དེ་ག་ལ་བདེན་པའི་ཚུལ་བསྟན་པ་ཡིན་ཟེར་ཡ་གི་དོན་དག་དེ། རྒ་ཤི་ཐུན་མོང་ལ་སྦྱར་ནས་འབྲས་བུ་རྟེན་འབྲེལ་དྲུག་པོ་དེ་ལ་རེ་རེ་རེ་ལ་བདེན་པ་བཞི་འབྲས་བུ་ལུགས་འབྱུང་གཉིས། རྒྱུའི་རྟེན་འབྲེལ་དྲུག་པོ་དེ་ལ་རེ་རེ་རེ་ལ། ཨ་ནི་ཀུན་ནས་ཉོན་མོངས་ཕྱོགས་རྟེན་འབྲེལ་ག་རེ་སོགས་རེད། ལུགས་འབྱུང་ཡོད་ལ་ལུགས་འབྱུང་མ་བྱས་ཆོག་ར་བ། ཨོ་ཀི་དེ་འདྲ་བ་རྒྱ་སེ་མ་རུ་སྦྱར་གྱི་རེད་འདུག་ལགས་སོ་ལགས་སོ། ད་དེ་དང་པོ་འདི་བྱས་ར་བ། ལགས་སོ། ད་སྐད་ཆ་གཉིས་པ་བྱས་དེ་ག་རེ་ཡིན་ཟེར་ན་རོ། སྐད་ཆ་གཉིས་པ་བྱས་དེ་ག་རེ་ཡིན་ཟེར་ན། ད་ལྟ་རྒན་རྣམ་པ་ཚོ་བྱས་ན། སྐད་ཆ་ལུགས་འབྱུང་ལུགས་ལྡོག་ལུགས་མི་མཐུན་པ་རྟོགས་པ་ཞེས་ཞེས་པའི་ཤེས་བྱ་རྩ་བའི་མདོ་ཡི་ལུགས་འབྱུང་དངོས་སུ་བསྟན་པའི་གོ་རིམ་དེ་དང་། ས་ལམ་ཆེན་མོའི་མདོ་ཡི་ལུགས་འབྱུང་དངོས་སུ་བསྟན་པའི་གོ་རིམ་གཉིས་པོ་དེ་གཅིག་པ་ཡིན་པ་དང་། ད་ནི་ཁྱོད་རང་ཚོ་དེ་ཡིན་ཟེར་དེ། དེ་གཅིག་པ་ག་ཚོད་རྟེན་ཅིང་འབྲེལ་འབྱུང་ལུགས་འབྱུང་དང་ལུགས་མི་མཐུན་ལ་རྟོགས་པ་ཞེས་བྱ་རྒྱུ་རེད། འོ་དེ་གཅིག་པ་མ་ཡིན་ནོ་ཟེར། དེ་གཅིག་པ་མ་ཡིན་ནོ་ཟེར་ད་ག་ཚོད། དེ་ཤེས་བྱ་རྩ་བའི་མདོ་ཡི་ལུགས་འབྱུང་བསྟན་པའི་གོ་རིམ་ཡོད་རེད་བ། དེ་ཤེས་བྱ་རྩ་བའི་མདོ་ཡི་ལུགས་འབྱུང་བསྟན་པའི་གོ་རིམ་ཡོད་རེད་བ། རེད་རེད་རེད། ལུགས་འབྱུང་བསྟན་པའི་གོ་རིམ་དེ་དང་། ད་གིན་ས་ལམ་ཆེན་མོའི་མདོ་ཡི་ལུགས་འབྱུང་བསྟན་པའི་གནས་བརྟན་ཕྱོགས་ཆོས་ཀྱི་གོ་རིམ་དེ་མཐུན་པ་ཡིན་པར་ཐལ། མཐུན་པ་མ་ཡིན་ཟེར་ཏེ། མཐུན་པ་མ་རེད་བ། མ་རེད་མ་རེད། མཐུན་པ་མ་ཡིན་ཏེ་ད་ནི་སྐད་ཆ་ལུགས་འབྱུང་ལུགས་ལྡོག་ལུགས་མི་མཐུན་ལ་རྟོགས་པ་ཞེས་ཞེས་པའི་ཤེས་བྱ་རྩ་བའི་མདོ་དེ་གི་ལུགས་འབྱུང་གཉིས་པོ་དེ་གོ་རིམ་གང་ཅི་ཡིན་ཏེ། དེ་གི་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དུ་དེ་ག་རེ་དངོས་སུ་བསྟན་ནས་སྔ་རོལ་གྱི་རྟེན་འབྲེལ་ལུགས་འབྱུང་དུ་ཤུགས་བསྟན་པ་ཕན་ཚུན་སྦྱར་ཏེ་ཡ་ཟེར། གང་ཡིན་ཟེར། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་གཉིས་པོ་དེ་དངོས་སུ་བསྟན་ནས། རྟེན་འབྲེལ་ལུགས་འབྱུང་གཉིས་པོ་དེ་དངོས་སུ་བསྟན་ནས། སྔ་རོལ་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་གཉིས་པོ་དེ་ཤུགས་བསྟན་པ་ཡིན་པར་ཐལ། དེ་བས་ཀྱང་། རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ཟེར་ཡ་དེ། ལུགས་མི་མཐུན་ཟེར་ཡ་དེ་ཟེར། སྔ་རོལ་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་མ་ཡིན་པར་ཐལ། མི་མཐུན་དེ་ལ་རྟོགས་པ་ཞེས་ཟེར་ཡ་དེ། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དང་། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དངོས་སུ་བསྟན་ནས་ལུགས་ལྡོག་ཤུགས་ལ་བསྟན། སྔ་རོལ་ཕྱོགས་ཀྱི་རྟེན་འབྲེལ་ལུགས། ག་ས། ལུགས་མི་མཐུན་དངོས་སུ་བསྟན་ནས་ལུགས་ལྡོག་ཤུགས་ལ་བསྟན་པ་དེ། དང་པོ་ངོ་བོ་ ཆུ་ཤིང་ཡིན། དད་པ་ས་ལ་དབང་པོ་ཆགས་ཚར། ཆུ་ཤིང་ཡིན་ན་དད་པའི་དབང་པོ་ཆེན་པོ་ཆགས་ཚར། དེ་ཡང་ཅིའི་ཕྱིར། དད་པ་ས་ལ་དབང་པོ་ཆེན་པོ། ཆུ་ཤིང་ཡིན་ན། ཆུ་ཤིང་། ཆགས་ཚར། ཆུ་ཤིང་ཡིན་ན་དད་པའི་དབང་པོ་ཆེན་པོ་མ་ཆགས་ཚར། ཆགས་ཆོག་མ་རེད། ཆུ་ཤིང་ཡིན་ན་དད་པའི་དབང་པོ་ཆེན་པོ་ཆགས་ཚར། ཆགས་ཚར་ན་ཟེར་བ། བསམ་གཏན་ས་བཅུ་གི་ནང་ནས། བསམ་གཏན་གསུམ་པ་དང་བཞི་པ་ཚོ་ལ་བརྟེན་པའི། བསམ་གཏན་ས་ལྷག་མ་ལྔ་ལ་བརྟེན་པའི། བསམ་གཏན་ས་ལྷག་མ་ལྔ་ལ་བརྟེན་པའི་ཆུ་ཤིང་ཆོས་ཅན། གོ་ལོག་ཆུ་ཤིང་ཆོས་ཅན། ལགས་སོ། བསམ་གཏན་ས་ལྷག་མ་ལྔ་ལ་བརྟེན་པའི་གོ་ལོག་ཆུ་ཤིང་ཆོས་ཅན། ཡ། དད་པའི་གཉེན་པོ་ཆགས་ཚར། ཡོད་ཅེས། མ་ཆགས་ཚར། དད་པའི་གཉེན་པོ་སྤངས་ཚར་ཕྱིར། ཁྱབ་པ། དད་པའི་གཉེན་པོ་མི་ཆགས་པ་དང་དད་པའི་ག་སོང་རེད། དད་པའི་གཉེན་པོ་སྤངས་ཚར་བའི་ཕྱིར། ཁྱབ་པ་མ་བྱུང་ཟེར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཟེར་ན་ཟེར་བ། ཁྱབ་པ་མ་བྱུང་ཟེར་ན། ད་གིན། ཆུ་ཤིང་དེ་གོང་མ་མཐའ་དག་གི་གཉེན་པོ་མི་བྱེད་པའི་རྒྱུ་མཚན་ག་རེ་ཞུ། ཆུ་ཤིང་དེ་གོང་མ་མཐའ་དག་གི་གཉེན་པོ་མི་བྱེད་པའི་རྒྱུ་མཚན་དེ་རེད་བ། བྱས་ཙང་ཆུ་ཤིང་དེ་གོང་མ་མཐའ་དག་གི་གཉེན་པོ་མི་བྱེད་པའི་རྒྱུ་མཚན་དེ། ཆུ་ཤིང་དེ་ནང་ལ། ཆུ་ཤིང་མཐའ་དག་གི་གོང་མ་གཉེན་པོ་བྱེད་པ། ཨ་རེ་ཡ། ཨ་རེ་ཡ། ཆུ་ཤིང་དེ་གོང་མ་མཐའ་དག་གི་གཉེན་པོ། སྲིད་ཀྱི་རྣམ་པ་རྒྱ་དང་ཅི་ལྕགས་ཚན་དེ་ནི་བདེ་སྟོང་སྤྲུལ། དམིགས་པ་མེད་པ་ཟེར་དུས་སྐབས་ལ། ཨ་ནི་འགོག་བདེན་གྱི་རྣམ་པ་བཞི་པོ་དེ་ཚད་མེད་རེད་ཤག་གཞན་པ་ཨ་ནི། ཀུན་འབྱུང་གི་རྣམ་པ་བཞི་དང་ལོག་བདེན་གྱི་རྣམ་པ་བཞི་དང་། ཨ་ནི་མི་རྟག་སྡུག་བསྔལ་གཉིས་ཀྱི་སྤྱི་དེ་དམིགས་མེད་རེད་ཤག་ཅེས་ཡོད་རེད་བ། འོ་དེའི་ནང་ལ་བཞག་ནས་མར་འདི་དང་ཐུན་མོང་བའི་རྣམ་ཐར་སྒོ་གསུམ་ནང་ལ་དེ་དོན་རྣམ་མཁྱེན་དོན་སྤྱི་དེ་ཐུན་མོང་བའི་རྣམ་ཐར་སྒོ་གསུམ་ནང་ལ་མར་འདི་དང་དེ་ལ། ཕལ་པ་དེ་བཞག་ཡོད་རེད། ད་ལྟ་རྣམ་བཤད་ཀྱི་ནང་ལ་གཙོ་བོ་ནི་ད་གིན་ཕལ་པ་དེ་བསྟན་བཞག་གཙོ་བོ་ནི་ཟེར་དེ་ག་དེ་འོག་ལ་བཞག་ཡོད་རེད་བ། བདེན་དོན་དྲི་བྲལ་དེ། བཞག་ཡོད་རེད་བ་ཟེར། ད་གཙོ་བོ་དེ་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་ནང་ལ་འདི་ནི་དགོས་ཡ་ཅིག་ཡོད་རེད་བ་ཟེར། མཁྱེན་གསལ་གྱི་རྣམ་པ་183་བདེ་སྟོང་སྤྲོས་བྲལ་དུ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་རྣམ་ཐར་སྒོ་གསུམ་དུ་འདི་ནི་བསྒོམ་པ་དེ་མཁྱེན་གསལ་གྱི་རྣམ་པ་འདི་ནི་བསྒོམ་པའི་དོན་ཡིན་ནོ་ཟེར་དུས་མཁྱེན་གསལ་གྱི་རྣམ་པ་183་བདེ་སྟོང་སྤྲོས་བྲལ་དུ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་རྣམ་ཐར་སྒོ་གསུམ་དུ་འདི་ཟེར་ཡ་དེའི་རྣམ་ཐར་སྒོ་གསུམ་དེ། ཐུན་མོང་བ་དེ་མ་རེད་ད། རྒྱུ་བདེན་པར་གྲུབ་པའི་སྟོང་པ་དང་འབྲས་བུ་བདེན་པར་གྲུབ་པའི་སྟོང་པ་དང་ངོ་བོ་བདེན་པར་གྲུབ་པའི་སྟོང་པ་གསུམ་ཡོད་རེད་བ། དེ་ནི་དེ་ཡ་དེ་རེད་ཟེར། ལགས་སོ། ད་དེ་ནི་འདི་དེ་ག་ལ་དེ་ཐུན་མོང་མ་ཡིན་པ། གཙོ་བོ་ཡིད་རྟོག་ག་རེ་ཟེར་ན་དེ་ཁོ་རྣམ་ཐར་སྒོ་གསུམ་ཁོ་རང་ཕྲ་རགས་ཀྱི་ཤེས་པ་ཡིན་ན་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས། ཐུན་མོང་མ་ཡིན་པ་དེ་ཕྲ་བ་རེད་བ། ཅིའི་ཕྱིར་རེད་བ། འདུ་བྱེད་ཀྱི་ཆོས་ཀྱི་དབང་དུ་བྱས་ན་རྒྱ་ཆེ་བ་ཡོད་རེད་དེ། དེ་ལ་ག་རེ་ཡོད་ཟེར་ན་བསྒོམ་བྱའི་གཉེན་པོའི་རྣམ་པ་173་ཡོད་རེད། བསྒོམ་བྱ་ཤེས་རྣམ་173་ཡོད་རེད། དོན་རྣམ་173་མ་དེ་ནི་འདུས་རེད། བསྒོམ་བྱའི་གཉེན་པོའི་རྣམ་པ་173་དེ་དམིགས་མེད། མཚན་ག་རེ་ཟ་རྒྱུ་དེ་ག་རེ་བོ་མཚན་མ་མེད་པར་འདུས་དགོས་རེད་ཟེར། བསྒོམ་བྱ་དོན་རྣམ་ཤེས་རྣམ་173་དེ་འདི་ནི་འདུས་རེད་ག་རེ་ཟ། དམིགས་མེད་ནང་ལ་འབྲས་བུ་ཡིད་ཙམ། དོན་རྣམ་173་དེ་ངོ་བོ་ལ་སྦྱར་ནས་འདུས་ཀྱི་རེད་དེ། བསྒོམ་བྱའི་གི་ཆ་ནས། ཁོ་གདུལ་བྱ་གི་ཆ་ནས་བྱས་ན་173་ཚན་པ་ཚན་པ་གསུམ་འདུག་བ། གདུལ་ས་གི་ཡུལ་དེ་ལ་ག་རེ་ཡོད་ཟེར་ན་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་ཕྲ་བ་གསུམ་དེ་ནང་འདུས་ཀྱི་ཡོད་ཡིན་ཙང་ནས་གཙོ་བོ་དེ་རེད་ཟེར། ད་གིན་གཞན་པ་དེ་གདུལ་བྱ་དེ་གདུལ་བྱ་ཐེག་ཆེན་མ་འདུས་ཐུབ་ཀྱི་མ་རེད། གདུལ་ས་དེ་ཐུན་མོང་ཡིན་རྣམ་ཐར་སྒོ་གསུམ་རེད་ཟེར། དེ་གཉིས་གཉིས་ཀ་ལོ་ཙཱ་བ་ཆེན་པོ་རེད། ད་ལྟ་བདེ་སྟོང་སྤྲོས་བྲལ་དུ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་རྣམ་ཐར་སྒོ་གསུམ་འདི་ནི་བསྒོམ་པ་དེ། ཨ་ནི་ལོ་ཙཱ་བ་ཆེན་པོ་ཡིན་པ་དེ་པཎ་ཆེན་གྱི་སྤྱི་དོན་མཐའ་དཔྱོད་ཚང་མ་ནང་འདུག་བ། འདུག་འདུག། དེ་དོན་རྣམ་མཁྱེན་71་དང་ཀུན་རྫོབ་རྣམ་མཁྱེན་101་མེད་གཉིས་བཞག་ནས་དེ་དོན་རྣམ་མཁྱེན་71་དེ། ཐུན་མོང་ཡིན་རྣམ་ཐར་སྒོ་གསུམ་ནང་འདི་ནི་དགོས་ཡ་དེ་ལོ་ཙཱ་བ་ཡིན་པ་དེ་ག་གསུངས་ཡོད་རེད་ཟེར་ན་ཐེག་མཆོག་དགོངས་རྒྱན་ནང་གསུངས་འདུག་ཟེར། ད་ད་ལྟ་རྒན་ཁ་ཤས་ཀྱིས་ལོ་ཙཱ་བ་མ་རེད་ཟེར་དེ་ར། རེད། གཉིས་ཀ་ལོ་ཙཱ་བ་རེད་ཟེར་དེ། ད་དེ། ད་དེ་རེད་བ་རྒན། ད་དེ་མ་ཡིན་པ་ད་ད་ལྟ་དེ་གི་ག་རེ་ཟེར་ན། མཁྱེན་གསལ་གྱི་རྣམ་པ་171་དེ་ལ་ཨ་ནི་དོན་དམ་རྣམ་མཁྱེན་71་དང་ཀུན་རྫོབ་རྣམ་མཁྱེན་101་མེད་གཉིས་བྱས་ནས། དོན་དམ་རྣམ་མཁྱེན་71་པོ་དེ། ཉོན་མོངས་ཆོས་སྐུ་རྟེན་འབྲེལ་ལུས་རྒྱུད་དང་། ཆོས་སྐུ་རྟེན་འབྲེལ་ལུས་སྟོབས་གཉིས་པོ་དེ་གཉིས་བསྟན་ནས། ཉོན་མོངས་ཆོས་སྐུ་རྟེན་འབྲེལ་ལུས་རྒྱུད་གཉིས་བསྟན་ནས་ལུས་སྟོབས་ཤུགས་ལ་བསྟན། རྣམ་ཆོས་སྐུ་རྟེན་འབྲེལ་ལུས། ག་ས། ལུས་མི་མཐུན་གཉིས་བསྟན་ནས་ལུས་སྟོབས་ཤུགས་ལ་བསྟན་པ་དེ་ཟེར། ཤ་ཚ་མི་འདུག་གོ་དེ་མ་ཡིན་ས། མ་ཡིན་མ་ཡིན་ཟེར་ཡ། དེ་ཡིན་པ་དེ་ད་ཡིན་ཞིག་གོ་ཟེར་གྱི་ཁོ་རང་ལ་ཡོད་དེ། ད་ཅིའི་ཕྱིར། ས་ཡི་དངོས་གཞི་གི་ནང་ལ་ག་རེ་ཟེར་ན་ཅིའི་ཕྱིར་གདགས་གཞི་ནས་བཟུང་སྟེ་ལུས་ལས་ལྡོག་པའི་གོ་རིམ་བསྟན་ཞེ་ན། བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་སྟེ་ཅེས་གསུངས། ཨ་ར་འདི་ནི་ལོ་ལོ་ཆུང་སྟེ། ད་ལྟ་ག་རེ་ཟེར་བ་རེད། འགྲེལ་པས་བཤད་པའི་ས་ཡི་དངོས་གཞི་གོང་མ་མ་ལོང་ངོ་ཅེས་བཤད་པའི་བླ་མས་གསུངས་སོ་བ། ལགས་སོ། ད་འགྲེལ་པས་བཤད་པའི་ས་ཡི་དངོས་གཞི་གོང་མ་མ་ལོང་ངོ་ཞེས་ཅེས་བཤད་པའི་བླ་མས་གསུངས་ཟེར་ཅེས་བཤད་པའི་བླ་མ་དེས། རྒན་རྣམ་པ་ཚོ་རྗེ་བཙུན་རེད་མདའ་བ་ཆེན་པོ་ཞབས་ཀྱིས་གསུངས་འདུག་བ། ལགས་སོ། ད་རྗེ་བཙུན་རེད་མདའ་བ་ཆེན་པོ་ཞབས་པ་ཡིན་ན་རྗེ་བཙུན་རེད་མདའ་བ་ཆེན་པོའི་གསུང་ག་རེ་ནང་ལ་ཁོ་དེའི་འགྲེལ་པ་བཀག་པ་རེད། གདགས་གཞི་རྐང་པ་སྦྱར་རེད་ཟེར་ད། གདགས་གཞི་རྐང་པ་སྦྱར་ཡོད་མ་རེད་ད་ཀུན་ཉོ། འདི་མ་རེད་ད། ད་གདགས་གཞི་རྐང་པ་སྦྱར་ཡོད་ན་ད་ལྟ། ད་གདགས་གཞི་རྐང་པ་སྦྱར་ཡོད་ན་ད་གདགས་གཞི་རྐང་པ་སྦྱར་སོང་རེད་ཟེར། མ་རེད་གདགས་གཞི་རྐང་པ་སྦྱར་ཟེར་ག་རེ་ཟེར་ན། བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་དེ་ཟེར་དུས་སྐབས་ལ་བདེན་པའི་ཚུལ་ཟེར་ཡ་གི་བདེན་པ་དེ་བདེན་པ་ཞིག་གོ་སོང་བ། ཅི་ལྟར་བདེན་པ་ཞིག་རེད་བ་དེ། ད་བདེན་པའི་ཚུལ་བསྟན་པའི་དབང་དུ་བྱས་པ་དེ་ཟེར་དུས་སྐབས་ལ་ཀུན་བདེན་ཡོད་ན་བ་རྒྱ་ཚིག་མ་ནང་ལ་གདགས་གཞི་རྐང་པ་སྦྱར་བ་དེ་གང་གདགས་གཞི་ཁོ་རང་གདགས་གཞི་དང་འབྲེལ་བའི། རྒྱལ་མ་ཞིག་སྦྱང་། དགག་གཞི་དོན་ལྡན་གྱི་རྒྱལ་མ་ཞིག་པོ་དེ་མི་འདུག་ཞེས། དཔེར་ན་ཆ་བཞག་ན་དགག་གཞི་ཁོ་རང་འཇུག་གི་ཡིན་གྱི་མ་རེད། དགག་གཞི་འཇུག་ས་གི་ཀུན་འབྱུང་། དེ་ནི་སྣོད་བཅུད་ཆོས་སྐུ་རྟེན་འབྱུང་ལྷུན་གྱིས་གྲུབ་སྙིང་པོ་དེ་ཤུགས་ལ་བསྟན་པ་ཡིན་པར་ཐལ། རྟེན་ཅིང་འབྲེལ་འབྱུང་ལུས་མཐུན་དང་ལུས་མི་མཐུན་ཟེར་ཡ་དེ། ལུས་མི་མཐུན་ཟེར་ཡ་དེ་ཟེར། སྣོད་བཅུད་ཀྱི་རྟེན་འབྱུང་ལུས་ཐོག་ལ་སྦྱར་དགོས་པ་མ་ཡིན་པར་ཐལ། ཉོན་མོངས་ཆོས་ལ་རྟོགས་པ་ཤེས་ཟེར་ཡ་དེ། ཉོན་མོངས་ཆོས་སྐུ་རྟེན་འབྱུང་ལུས་རྒྱུད་དང་། སྣོད་བཅུད་ཀྱི་རྟེན་འབྱུང་ལུས་ཐོག་གཉིས་པོ་དེ་གཉིས་སུ་བསྟན་ནས། ཉོན་མོངས་ཆོས་སྐུ་རྟེན་འབྱུང་ལུས་རྒྱུད་གཉིས་སུ་བསྟན་ནས་ལུས་ཐོག་ཤུགས་ལ་བསྟན། སྣོད་བཅུད་ཀྱི་རྟེན་འབྱུང་ལུས། ཁ་ས། ལུས་མི་མཐུན་གཉིས་སུ་བསྟན་ནས་ལུས་ཐོག་ཤུགས་ལ་བསྟན་པ་དེ་ཟེར། ཤ་ཚ་མི་འདུག་གོ་དེ་མ་ཡིན་པར་ཐལ། མ་ཡིན་མ་ཡིན་ཟེར་ཡ། དེ་ཡིན་པ་དེ་དང་ཡིན་ཞེས་པའི་གོ་བའི་སེམས་ཅན་ཁོ་རང་ལ་ཡོད་དེ། ང་ཅིའི་ཕྱིར་ས་ཡི་སྙིང་རྗེ་གི་ནང་ལ་ག་རེ་གསུངས་ན། ཅིའི་ཕྱིར་དགག་གཞི་ནས་བཟུང་སྟེ་ལུས་ལས་ལྡོག་པའི་གོ་ར་བསྟན་ཞེ་ན།